ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོ་ཟླ་བ་དང་པོའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཁ་སང་དཔལ་དུས་ཀྱི་འཁོར་ལོའི་དབང་གི་སྔོན་འགྲོའི་གསུང་ཆོས་གནང་བ་དེ་ལེགས་པར་གྲུབ་པ་དང་། རྣམ་རྒྱལ་གྲྭ་ཚང་གིས་གར་འཆམ་འཆམ་འདུག། གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་བསྐུར་བའི་སྔོན་འགྲོའི་གསུང་ཆོས་ཁ་སང་ལེགས་པར་གྲུབ་པ་དང་། གོང་ས་མཆོག་གིས་གསུང་ཆོས་སྐབས་སུ། ང་ཚོ་སངས་རྒྱས་ཞེས་པའི་སྐབས་སུ་རྩ་ཆེན་པོ་བརྩི་བ་དང་། སེམས་ཅན་ཟེར་ན་དམན་པར་འཛིན་པ་ནི་ནོར་འཁྲུལ་ཡིན་པ་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་སངས་རྒྱས་ཀྱི་འཕྲིན་ལས་དང་། སེམས་ཅན་ཉམ་ཐག་ལ་བརྟེན་པའི་སྙིང་རྗེ་ཆེན་པོ་སྐྱེ་ཡུལ། སེམས་ཅན་ཉམ་ཐག་དེ་ཚོ་ཡང་དེ་བཞིན་གྱིས་གལ་ཆེན་པོ་ཡིན་སྐོར་ཐུགས་སྐྱོ་བའི་ངང་ནས་གསུང་བཤད་གནང་འདུག། བྱས་ཙང་སྙིང་རྗེ་ཆེན་པོ་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་དེ་འདི་གཉིས་ཀྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས། སངས་རྒྱས་རྩ་ཆེན་པོ་ཞེ་དྲག་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད་དེ། ཉམ་ཐག་པའི་སེམས་ཅན་སྐྱབས་མེད་པ་མགོན་མེད་པ། ཨོ་ཡ། ད་དེའི་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆ་རྐྱེན་རུ་གཙོ་བོ་དེ་ཡང་སངས་རྒྱས་ཀྱི་བྱིན་རླབས་རེད་དེ། མང་སེམས་ཅན་གྱི་དམིགས་ཡུལ་བྱས་ནས་ཡོང་བསྡད་ཀྱི་འདུག་བ། ཡང་ཁ་སང་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་དང་། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་གཉིས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་དུས་འཁོར་དབང་ཆེན་ཞུ་རྒྱུར་དམ་དྲག་མེད་ཟེར་བ་དེ་ནི་ཧམ་བཤད་ཡིན་པ་གསལ་བཤད་བྱས་འདུག། ད་ལན་གནས་མཇལ་མཁན་ཚོ་ལ་དམ་དྲག་བྱས་མེད། བཀག་སྡོམ་བྱས་མེད་ཟེར་འདི་ཧམ་བཤད་རང་རེད། ཡང་དབྱིན་སྐད་དུ་རྒྱ་སྐད་དང་རྒྱལ་སྤྱིའི་གསར་འགོད་པའི་དྲི་བར་ལན་འདེབས་གནང་སྐབས། དུས་འཁོར་དབང་ཆེན་སྐོར་ཙམ་མ་ཡིན་པར། བོད་རང་བཙན་དང་དབུ་མའི་ལམ་གྱི་ཁྱད་པར་སོགས་ཀྱི་སྐོར་ལ་ཡང་སྲིད་སྐྱོང་གིས་འགྲེལ་བརྗོད་གནང་ཡོད་པ་རེད། Tibet is not part of China, but middle way remains a viable option. So this is a report by the Central Tibet Administration. We have made it very clear. ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་དང་ཊེག་སི་སི་མངའ་སྡེའི་སྲིད་སྐྱོང་གྷི་རེག་ཨ་བོ་ཊི་རྣམ་གཉིས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ལ་ཐུག་འཕྲད་བྱས་པའི་ཉིན་གཅིག་གི་རྗེས་སུ་རྒྱ་ནག་གིས་སྐྱོན་བརྗོད་བྱས་ཡོད་པ་དང་། སྐྱོན་བརྗོད་དེ་ལ་ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་ཡིས་ཁ་སང་ལན་འདེབས་བྱས་འདུག། ཐེངས་འདིར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཨ་མི་རི་ཀའི་གླིང་གི་དབུས་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་འགྲོ་བའི་ལམ་བར་ནས། ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་དང་ཊེག་སི་སི་མངའ་སྡེའི་སྲིད་སྐྱོང་གྷི་རེག་ཨ་བོ་ཊི་རྣམ་གཉིས་ཀྱིས་ཨ་མི་རི་ཀའི་གྲོང་ཁྱེར་ཧུ་སི་ཏོན་ནས་ཁོང་ལ་ཐུག་འཕྲད་བྱས་འདུག། ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་སི་ཡིས་རྒྱ་ནག་གིས་སྐྱོན་བརྗོད་བྱས་པ་དེ་ལ་ལན་འདེབས་བྱས་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཤེས་དགོས་པ་ནི། ང་ཚོ་ཨ་རི་བ་ཚོས་མགྲོན་པོ་སུ་ལ་ཐུག་འཕྲད་བྱེད་དགོས་མིན་དེ་ང་ཚོས་ཐག་གཅོད་གཏོང་གི་ཡོད་པ་དེ་རྒྱ་ནག་གིས་ཤེས་དགོས་པ་རེད་ཅེས་བཤད་འདུག། ལོ་རྒྱུས་ཀྱི་ཆ་ནས་བཤད་ན། སྤྱི་ལོ་1979ལོར་ཨ་རིའི་གཞུང་གི་ངོས་ནས་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱས་ཡོད་པ་རེད། གཟའ་པ་སངས་ཉིན་གནས་ཚུལ་ཐོན་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མིའི་རྒྱུན་ལས་ཚོགས་མི་ཟུར་པ་དང་། བོད་རང་སྐྱོང་ལྗོངས་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ལ་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། 对被告人乐大克以受贿罪判处有期徒刑13年。 བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་གཞོན་པ་དང་། བོད་རང་སྐྱོང་ལྗོངས་རྒྱལ་ཁབ་བདེ་འཇགས་ཐིང་གི་དམར་ཤོག་དྲུང་ཆེའི་འགན་འཛིན་བཅས་ཀྱི་འགན་འཁུར་མྱོང་ཡོད་པའི་ལི་ཏཱ་ཁེ་ལ་ཞིབ་བཤེར་བྱས་རྗེས་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། 2005ནས་2015ལོའི་བར་དུ་ལི་ཏཱ་ཁེ་ལ་དབང་ཆ་ལོག་སྤྱོད་དང་ལྐོག་ཟ་རུལ་སུངས་བྱས་ཡོད་པའི་ཉེས་པ་བཙུགས་འདུག། ན་ནིང་སྤྱི་ལོ་2016ལོའི་ཟླ་བ་བདུན་པའི་ནང་ལ་ཀྲུང་དབྱང་ངམ་རྒྱ་ནག་དབུས་རྩ་འཛུགས་ལྷན་ཁང་གིས་ལི་ཏཱ་ཁེ་ཡིས་སྒྲིག་ཁྲིམས་དང་འགལ་བའི་ནག་ཉེས་ཚབས་ཆེན་བསགས་ཡོད་པའི་དོགས་གཞིའི་འོག་ཀྲུང་དབྱང་གིས་ལི་ཏཱ་ཁེ་ཡི་གོ་གནས་མེད་པར་བཟོ་རྒྱུ་གཏན་འཁེལ་བྱས་ཏེ། མཐར་ལི་ཏཱ་ཁེ་ལ་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཁ་སང་ཨི་རན་བརྙན་འཕྲིན་ལས་ཁུངས་ཀྱིས་ཨི་རན་གྱི་སྲིད་འཛིན་ཟུར་པ་ཧ་ཤི་མི་ར་སན་ཇ་ནི་ཚེ་ལས་འདས་པའི་གནས་ཚུལ་གསལ་བསྒྲགས་སྤེལ་འདུག། ཨི་རན་གྱི་སྲིད་འཛིན་ཟུར་པ་ཧ་ཤི་མི་ར་སན་ཇ་ནི་ནི་སྤྱི་ལོ་1989ལོ་ནས་97ལོའི་བར་དུ་ཨི་རན་གྱི་སྲིད་འཛིན་ལ་བསྡད་པ་དང་། སྤྱི་ལོ་1979ལོར་སྲིད་འཛིན་ར་ཧུ་ལ་ཡི་སློབ་སྟོན་པ་བྱས་ནས་ཨི་རན་གྱི་ཁ་ཆེའི་གསར་བརྗེ་འགོ་བརྩམས་ཡོད་པ་རེད། སྤྱི་ལོ་1980ནས་88ལོའི་བར་དུ་ཨི་རག་དང་མཉམ་དུ་དམག་འཁྲུག་བྱུང་བ་དེ་ཞི་འཇགས་དང་དཔལ་འབྱོར་ཡར་རྒྱས་གཏོང་དགོས་པར་གལ་ཆེན་མཐོང་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མཛའ་འབྲེལ་བཙུགས་པར་མ་ཟད། དཔལ་འབྱོར་སྲིད་ཇུས་ལ་འགྱུར་བ་བཏང་ནས་རྒྱལ་ཁབ་ལ་སྲི་ཞུ་བསྒྲུབས་འདུག། ད་ལྟ་དགུང་གྲངས་82པའི་སྟེང་ལ་འདས་གྲོངས་སུ་གྱུར་ཡོད་པ་དང་། སང་ཉིན་རྒྱལ་ཁབ་རིམ་པའི་དུར་ས་རུ་འཕོ་འཇུག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།